ཞུས་པ་ཡིན་ན། ད་ངས་ནས་ཡང་འདི་རེའུ་མིག་འདི་ཅིག་གསན་པ་ཡིན་ན་ཡང་མ་འགྲོ་བསམ་དྲན། ད་དང་གི་འདི་དང་དང་པོ་འདི་རེད། པཱ་ལིའི་གི་འདུལ་བའི་སྡེ་སྣོད། པཱ་ལིའི་གི་འདུལ་བའི་སྡེ་སྣོད་དེ་ནི་སྡེ་ཚན་གསུམ་གྱིས་གྲུབ་པ་རེད། སྡེ་ཚན་དང་པོ་དེ་རྣམ་བཅས་རེད། གཉིས་པ་དེ་ནི་ཕུང་པོ་རེད། གསུམ་པ་དེ་ནི་འཁོར་རམ་ཁ་སྐོང་རེད། རྣམ་བཅས་ཟེར་ཡ་དེ་ལ་ནི་དགེ་སློང་ཕ་ཡི་རྣམ་བཅས་དང་དགེ་སློང་མ་ཡི་རྣམ་བཅས་གཉིས་ཡོད་རེད། ཕུང་པོ་ཟེར་ཡའམ་ཕུང་པོའམ་ད་ང་ཚོ་ད་བོད་སྐད་ཐོག་ལ་ཡོད་བསྡད་པའི་གི་འདུལ་བའི་གི་གཞུང་དེ་ཚོའི་གི་འགྲོ་སྟངས་དང་བྱས་པ་ཡིན་ན། འདུལ་བ་གཞིའམ་ཡང་ན་ཕྲན་ཚེགས་ཀྱི་ཚོད་འདྲ་པོ་དེ་ཡིན་པ་རེད། དེ་ལ་ཡང་ནི་ཕུང་པོ་ཟེར་ཡ་དེ་ལ་ཡང་ནང་གསེས་ཀྱི་སྡེ་ཚན་གཉིས་ཡོད་རེད། སྡེ་ཚན་ཆེན་པོ་ཟེར་ཡ་གཅིག་དང་སྡེ་ཚན་ཆུང་ངུ་ཟེར་ཡ་གཅིག་ད་མདོར་ན་ཕུང་པོ་22ཡོད་པ་བྱས། ཕུང་པོ་20། སྡེ་ཚན་22ཡོད་པ་དེ་ཅིག་རེད་ཤག་བསྡོམས་པས་སྡེ་ཚན་22ཡོད་པ་བྱས། ད་དེ་ནས་གསུམ་པ་དེ་འཁོར་རམ་ཁ་སྐོང་ཟེར་ཡ་དེ་ད་ད་གིན་ཞུས་པ་ནང་བཞིན། གོང་དུ་གོང་གི་ད་རྣམ་བཅས་དང་ཕུང་པོ་དེ་གཉིས་ནང་ལ་ཅིག་མ་འདུས་པའི་ཡང་དེ་འདྲ་ཡང་ཅིག་ཁ་སྐོང་བྱས། མ་འདུས་པའི་ཡང་འདྲ་འདུལ་བ་དང་འབྲེལ་བ་ཡོད་པའི་གི་ནང་དོན་དེ་འདྲ་ཁ་སྐོང་བྱས་བཞག་ཡོད། དེ་ལ་ཡང་ཨ་ནི་འཁོར་རམ་ཁ་སྐོང་ཟེར་གསུངས་ཡོད་པ། ད་པཱ་ལིའི་གི་མདོ་སྡེའི་སྡེ་སྣོད་དེ་ཡང་མཇུག་སྡོམ་རུ་ཅིག་བརྒྱབ་པ་ཡིན་ན། མཇུག་སྡོམ་བསམ་རུ་ཡང་བསྐྱར་ཅིག་ངོ་སྤྲོད་ཞུས་པ་ཡིན་ན། པཱ་ལིའི་གི་མདོ་སྡེའི་སྡེ་སྣོད་དེ་ལ་ཡང་ཨ་ནི་སྡེ་ལྔ་གསུངས་འདུག་སྡེ་ཚན་ལྔ་ཡང་། དེ་སྡེ་ཚན་ལྔ་དང་ག་རེ་ག་རེ་ཞུས་པ་ཡིན་ན། རིང་པོའི་སྡེ། བར་མའི་སྡེ། ཡང་དག་བདེན་པའི་སྡེ། ཡན་ལག་ཕྱི་མའི་སྡེ། ཕྲན་ཚེགས་ཀྱི་སྡེ་བྱས། སྡེ་ཚན་ལྔ་གི་སྒོ་ནས་བསྟན་བཞག་འདུག་ཟེར། ད་དེ་ནས་རྒྱ་འགྱུར་གྱི་ད་ད་གིན་དེ་པཱ་ལིའི་ཐོག་ལ་ཡོད་པ་རེད་པ། ད་རྒྱ་ནག་སྐད་དུ་བསྒྱུར་བཞག་པའི་གི་གདོད་མའི་གི་མདོ་སྡེ་གི་ག་རེ་གདོད་མའི་གི་ད་གསུང་རབ་དེའི་ནང་ནས་ཅིག་མདོ་སྡེའི་སྡེ་སྣོད་ཀྱི་གསུང་རབ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ལུང་སྡེ་བཞི་དེ་ཆགས་རེད། ལུང་སྡེ་བཞི་དེ། ལུང་སྡེ་བཞི་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ལུང་རིང་པོ་བྱས། ལུང་བར་མ་བྱས། ལུང་ཡང་དག་བདེན་པ་བྱས། ལུང་གཅིག་ལས་འཕྲོས་པ། དེ་བཞི་པོ་དེ་ཆགས་བསྡད་ཡོད་རེད། ལུང་རིང་པོ་དེ། ད་ག་ད་ལུང་སྡེ་བཞི་བཞི་ག་ལོ་ཨ་ནི་དེ་ད་ཅི་དང་ཁུངས་གཏུགས་རེད་བྱས་རེད། ད་ལུང་སྡེ་བཞི་ག་ལོ་དེ་རྒྱ་ཡིག་ཐོག་ལ་ཡོད་པ་བྱས་འདུག་རེད། ད་ལུང་རིང་པོ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན། དེ་ལ་ཡང་མདོ་30ཙམ་ཡོད་རེད། ནང་གསེས་ཀྱི་མདོ་30ཡོད་རེད། མདོ་ཚན་པ་30ཡོད་རེད། སྡེ་པའི་དབང་དུ་བྱས་པ་ཡིན་ན་ཆོས་སྲུང་སྡེ་པའི་འདུལ་བའི་ཁོངས་སུ་གཏོགས་པ་རེད། སྤྱི་ལོ་413གྱི་ལོ་ལ་ཡང་ཨ་ནི་རྒྱ་སྐད་ཐོག་ལ་བསྒྱུར་བ་རེད། ལུང་བར་མ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། ནང་གསེས་ཀྱི་མདོ་ཚན་221ཡོད་རེད། སྡེ་པའི་དབང་དུ་བྱས་པ་ཡིན་ན་ཐམས་ཅད་ཡོན་གནས་ཁོངས་སུ་གཏོགས་པ་རེད། སྤྱི་ལོ་398ཀྱི་ལོ་ལ་ཡང་རྒྱ་སྐད་ཐོག་བསྒྱུར་བ་རེད། ལུང་ཡང་དག་བདེན་པ་འདྲ་པོ་ཆ་བཞག་པ་ཡིན་ན་དེ་ལ་ཡང་ནང་གསེས་ཀྱི་མདོ་1362ཡོད་རེད། སྡེ་པའི་དབང་དུ་བྱས་པ་ཡིན་ན་ཐམས་ཅད་ཡོན་གནས་ཁོངས་སུ་གཏོགས་པ་རེད། བསྒྱུར་ཡག་དེ་སྤྱི་ལོ་443གྱི་ལོ་ལ་ཡང་བསྒྱུར་བ་རེད། ལུང་གཅིག་ལས་འཕྲོས་པ་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ནང་གསེས་ཀྱི་མདོ་ཚན་མི་འདྲ་471ཡོད་རེད། ད་སྡེ་པ་གང་གི་ཁོངས་སུ་གཏོགས་པ་རེད་ཟེར་ན། སྡེ་པ་གང་གི་ཁོངས་སུ་གཏོགས་པ་ཡིན་མིན་དེ་གསལ་པོ་ཞེ་དྲག་ཡོད་མ་རེད། བསྒྱུར་ཡག་དེ་སྤྱི་ལོ་384ལོ་ལ་ཡང་རྒྱ་སྐད་ཐོག་བསྒྱུར་བ་རེད། འདུག་སེ་ཡིན་པ་རེད། ད་ཁ་སང་ངས་འདི། ཁ་སང་ཉི་མ་ག་དུས་རེད། ཁ་སང་ཉི་མ་གཉིས་ཀྱི་གོང་ལ་ཡང་ངོ་སྤྲོད་ཞུ་དུས་ཙང་ལུང་ཡང་དག་བདེན་པའི་སྐོར་ལ་ཡང་ཅིག་གསལ་པོ་ཅིག་ཆགས་མ་སོང་བསམ་དྲན་སོང་། ལུང་ཡང་དག་བདེན་པ་ཟེར་དེ་ད་རྒྱ་སྐད་ཐོག་ལ་ཡང་བཞུགས་བསྡད་པའི་ལུང་ཡང་དག་བདེན་པ་དེའི་ནང་ལོགས་ལ་ཡང་ཨ་ནི་ཆོས་ཀྱི་སྐུའི་སྐོར་དེ་འདྲ་བསྟན་ཡོད་རེད། ཞུས་པ་ཡིན་པ། ཆོས་ཀྱི་སྐུའི་སྐོར་དེ་འདྲའི་ད་ང་ད་ཅིག་ཆོས་ཀྱི་སྐུའི་སྐོར་དེ་འདྲའི་ཐེག་པ་ཆེན་པོ་དང་འབྲེལ་བ་ཡོད་པའི་གི་ཆོས་སྐུའི་སྐོར་དེ་འདྲ་བསྟན་ཡོད། ཡིན་ན་ཡང་པཱ་ལིའི་གི་ལུང་ཡང་དག་བདེན་པའི་ནང་ལོགས་ལ་ད་པཱ་ལི་ལ་ཡང་ཡང་དག་བདེན་པ་ཟེར་ཞོར་པཱ་ལིའི་གི་ད་ལྟ་མདོ་སྡེ་ སྡེ་ལྔ་དེའི་ནང་ལོགས་ལ་ཡང་དག་བདེན་པའི་སྡེ་ཟེར་ཆོག་རེད། དེའི་ནང་ལོགས་ལ་ཡང་ཆོས་སྐུའི་སྐོར་ཐེག་པ་ཆེན་པོ་དང་འབྲེལ་བ་ཡོད་པའི་སྐོར་དེ་ཚོ་ཡོད་མ་རེད། ད་ལྟ་རྒྱ་ཡིག་ནང་ལ་བསྒྱུར་བཞག་པའི་ཐམས་ཅད་ཡོད་གནས་ཀྱི་ལུང་ཡང་དག་བདེན་པ་དེའི་ནང་ལོགས་ལ་ཡང་ཆོས་སྐུའི་སྐོར། ཐེག་པ་ཆེན་པོ་དང་འབྲེལ་བ་ཡོད་བསྡད་པ་སོགས་མ་རེད་པས། ད་དེའི་སྐོར་དེ་དེའི་ནང་ལ་ཡོད་རེད། འདི་འདྲ་ཞིག་རེད་ཤག་ད་དེ་ནས་ང་ད་ལྟ་ཐམས་ཅད་ཡོད་གནས་ཟེར་ན་འདྲ་འདུག་ད་ག་འདྲ་རྒྱ་འགྱུར་གྱི་ལུང་སྡེ་བཞི་གི་ནང་ལོགས་ད་ལུང་སྡེ་བཞི་མ་གཏོགས་པའི་གི་ད་ལྟ་པཱ་ལིའི་སྐད་ལ་ཡང་ལུང་སྡེ་ལྔ་ཟེར་ཡོད་རེད། སྡེ་ཚན་ལྔ་ཡོད་རེད། སྡེ་ཚན་ལྔ་པ་དེ་ལ་ཡང་ནི་ལུང་ཕྲན་ཚེགས་གསུང་གི་འདུག་ལུང་ཕྲན་ཚེགས་གསུང་གི་ཡོད་རེད་པ། ད་དེ་རྒྱ་སྐད་ཐོག་ལ་ཡང་ལུང་ཕྲན་ཚེགས་ཀྱི་ཟུར་དུ་སྡེ་ཚན་གཅིག་ལོགས་ཀ་ཡོད་མ་རེད། སྡེ་ཚན་གཅིག་ལོགས་ཀ་ཡོད་མ་རེད། སྡེ་ཚན་བཞི་མ་གཏོགས་མེད་པ་བྱས། ད་ལུང་ཕྲན་ཚེགས་ཀྱི་ནང་གི་དཔེར་ན་པཱ་ལིའི་གི་ལུང་ཕྲན་ཚེགས་ཀྱི་ནང་གི་མདོ་དེ་ཚོ་མདོ་ཁ་ཤས་ཅིག་མདོ་ཚན་པ་ཁ་ཤས་ཅིག་ཡང་དེ་ད་དེ་རྒྱ་སྐད་ཀྱི་ནང་ལོགས་ལ་ཡང་བསྒྱུར་ཡོད་རེད། རྒྱ་སྐད་ཀྱི་ད་ལུང་སྡེ་བཞིའི་གི་ནང་ལོགས་ལ་ཡོད་པའི་ཐོར་བུར་བྱས་བྱས་བཞུགས་བསྡད་པ་ཅིག་མ་གཏོགས་པའི་གི་དེ་ཚོ་ཚང་མ་ལ་ཕྱོགས་གཅིག་ཏུ་བསྡུས་བྱས་ནས་ཨ་ནི་སིལ་བུའི་གི་ལུང་སིལ་བུ་བྱས་བྱས་ཁོ་རང་ཕྱོགས་གཅིག་ཏུ་སྡེ་ཚན་གཅིག་ལོགས་ཀ་ཡོད་མ་རེད། ཁོ་སིལ་བུ་ཅིག་ཐོར་བུ་བྱས་བྱས་ཨ་ནི་ཁོ་རང་ད་ལུང་སྡེ་བཞིའི་གི་གསེབ་ལ་ཡ་ཚུད་བསྡད་པ་འདྲ་ཅིག་མ་གཏོགས་པའི་ཁོ་རང་ཟུར་དུ་ཨ་ནི་སྡེ་ཚན་གཅིག་བཟོས་ཡོད་མ་རེད། ད་སྡེ་ཚན་ཟུར་དུ་མེད་པ་ཡིན་ན་ཡང་ཆོས་ཀྱི་ཚིགས་སུ་བཅད་པ་དང་སྐྱེ་བའི་མདོ་དང་དེ་ལྟ་བུ་བྱུང་བའི་མདོ་ལ་སོགས་པ་དེ་འདྲ་གི་མདོ་ཚན་པ་ཁ་ཤས་ཤིག་རྒྱ་ཡིག་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་པ་ཙམ་དུ་མ་ཟད་པའི་བོད་ཡིག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་མདོ་ཚན་པ་ཁ་ཤས་ཤིག་བོད་ཡིག་གི་ནང་ལོགས་ལ་ཡོད་རེད། ད་ལྟ་ལུང་སྡེ་བཞི་གི་ནང་གི་མདོ་ཚན་པ་ཁ་ཤས་ཅིག་བོད་ཡིག་ནང་ལ་ཡོད་རེད། ཡིན་ན་ཡང་ད་བོད་ཡིག་ནང་ལོགས་ལ་ཡང་ལུང་སྡེ་བཞི་ཆ་ཚང་ཡོད་མ་རེད། ལུང་རིང་པོ། ལུང་བར་མ། ལུང་ཡང་དག་བདེན་པ། ལུང་གཅིག་ལ་བྱས་པ་ཟེར་དེ་འདྲ་ཡོད་མ་རེད། སྡེ་ཚན་དེ་ཚང་མ་གཅིག་ལ་འགྱུར་ཐུབ་ཡོད་མ་རེད། ཡིན་ན་ཡང་ད་དེའི་ནང་གི་ཐོར་བུ་ཐོར་བུ་མདོ་ཚན་པ་ཁ་ཤས་ཁ་ཤས་བོད་སྐད་ནང་ལ་ཡོད་བསྡད་པ་འདུག་ཟེར་ཤག་